ཡ་སྤུན་ཟླ་རིགས་ཀ་གསར་འགྱུར་གསར་བ་གོ། ཨེ་རག་ར་འཇར་པན་ཅན་གོ་གི་ཇག་ལི་གྲོགས་ཆོག་གི་མེད་གི་སེ་ཀ། ཆར་ཅིན་དོག་གོ་སྟོབས་གི་ཡོད་མི་རྒྱག་ག་ཅེ་ཏྲི་རོམ་བུ་ཅེར་ཀ་སི་སེར་ཅི་གོ་ཉིན་ན། ཨོ་ནོ། དང་སམ་གི་ཤི་དོག་པ་འདིར་གི་ཀ་རང་། མར་ཅི་མར་ཅི་ཅི་གི་དབང་བཟོ་འཆོར་ན་ཐ། རོམ་བུ་ཅི་བ་ནག་ཟིག་ན་འདུག་ཅིག་ཁྱོ་ང་ཉིན་གི་ཅི་རི་པན་འདྲ་ལི་པི་ཡ་གི་ཅིག་དོན་དག་ཟིག་ཧོ་ནི་ཅར་དུང་ད་ཆར་གི་ལབ་རྒྱག་གི་མ་འདུག་ག་དོ། ཨ་གཉེ་ལོ་ཨ་སི་ངོ་ཟོག་ལྕགས་རྒན་ཟིག་ན་འདུག་ཅོག་ཅོག་ག་ཤི་ན་མ་ནི་ཁྱོད་ང་སེ་འདྲ་ད་རུང་ཤི་གི་མེད་ཁ་ར་ད། ང་ཨོ་བྷ་མ་ཟོ་ཐུག་ཡོང་ནི་ཟིག་རེད། ཨོ་གཉེ་ལོ་ཨ་སི་ད་ཨ་ནི་ག་དམ་ན་ཁེར་ཏི་ག་ཐི་ལེན་པ། ཚང་མ་བདེ་ཤོག་ཅིག་ནམ་ར་རོམ་བུ་ཅི་འདི་ད་ཁ་རུ་དོག་སྤྲོ་གི། དེ་བཟོ་ཆི་ཟིག་སོ་ཟིག་མ་བཅུན་དེར་མོ་ཡ། ད་ལྟ་ཁ་ཅིག་ཏུ་ན་ཐང་དེར་མོ། ཆུ་ཁ་ཁྲིག་ཉག་གི་ཉོག་ཏུ་གང་ཟིག་ནི་གོ་ཡོང་། སྐོར་ར་འཇོ་ནི་ལོ་ལེན་འགྲིག་གི་ད་དུ་མི་དུ་མི་ཤི། ཁ་རུ་བཟོ་ཅི་ལ་ལ་ནང་མི་ཡིན་འདུག་རོགས་གོ། ཚན་རིག་ལྟར་བའི་དུས་སྐབས་འདི་འཕྲིན་འཕྲིན་འདྲ་དུ་བས་བཅུ་ཤི་ར་ཆི་མོ་རིག་རྒྱུ་གོ་འཇོག་གི། ཨོ་ད་དེ་གློག་ཀླད་དྲ་འཕྲིན་འཕྲིན་ནང་ནས་ད་རྒྱལ་ཁབ་ཀྱི་རྒྱལ་ལོ་ར་དགོན་པ་གི་བླ་མ་བཟོ་ར་བཤད་ལི་ཉ་ཚང་འཇོག་ནུ། ཨ་ཧ་འུ་ཆིར་གི་རྡོ་ལ་གཏོང་ལྕགས་ངོ་ཁྱོད་ད་ཁ་འཁྲིག་མི་བྱེད་ནུ་ཉེ་ཡིན་ཡ་ཨོང་རྗེས་ཟིག་ན་འགྲོ། ཁྱོད་ངོ་ཚ་ཡི་བྱེད་དགོས་ནི་ཁོ་ཡ། ཡ་འཕྲིན་འཕྲིན་ན་ལོ་འགྱོ་ན་ན་ནང་འགྲིག་ཐང་ལོང་སོང་ནུ་ད་ར་བདེན་གྱི་རེད་ལ། ཨ་ལུག་གིན་ཅོག་ཅོག་ག་ཤི་ན་མིན་འཕྲིན་འཕྲིན་ནང་ནས་ད་བརྙན་འཕྲིན་ནང་ན་གཏོང་གི་མེད་ནུ་ར་ཤི་ནི་རེད་ཡ། ཨ་ལ་ལ་འདི་བཤད་ལི་མགོ་མི་ཤོག་བས། འཕྲིན་འཕྲིན་ནང་ན་ཤོབ་ཆ་མི་མང་ན་དུ་ཕྱི་NBA་གི་ན་འོ་ཙི་བ་ད་སེ་ནུ་དེ་ར་བདེན་གྱི་རེད་ལ། གང་ང་བློམ་དགོ་ར་མི་ཤེས་ཁྱོད་སོག་ཡིན་ནི་མ་ར། ད་གང་ལྟར་དྲ་རྒྱ་གི་རིགས་བློམ་རྒྱུ་ཟིག་མེད་གི། དྲ་རྒྱ་བློམ་རྒྱུ་མེད་ནི་མ་རེད། མྱི་ཡ་བློམ་རྒྱུ་མེད་ནི་རེད།